ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས་དང་། ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ཅེས་ཞུ་རྒྱུ་ཡོད། རྣམ་རྒྱལ་བསྟན་འཛིན་ནས། ད་དེ་རིང་གི་བརྙན་ཐུང་འདི་གཙོ་བོ་ག་རེ་བྱ་དགོས་ཟེར་ན། ང་ཚོ་ཏཱ་ལའི་བླ་མའི་མཐོ་སློབ་གཉེར་ཁང་ལ་དེ་རིང་གི་ཉིན་མོ་དེ། ཨ་ནི་ད་ང་ཚོ་དེ་ཟབ་སྦྱོང་ཞིག་གནང་གི་ཡོད་རེད། ཨ་ནི་དབུ་མའི་ལམ་གྱི་ཟབ་སྦྱོང་ཞིག་ཨ་ནི་ཏ་རིག་19་ནས་21་བར་དུ། ཨ་ནི་ཟབ་སྦྱོང་ཞིག་འགོ་བཙུགས་ཀྱི་ཡོད་རེད། ཨ་ནི་དེ་རིང་གི་ཉི་མ་དང་པོ་དེ། ཉི་མ་དང་པོ་དེ་ཨ་ནི་ག་རེ་བྱ་དགོས་ཟེར་ན། ཨ་ནི་ང་ཚོ་ཁོང་ཚོ་སླེབས་ཚེ་ཨ་ནི་ཨེག་ཊི་བི་ཊི་ག་རེ་བྱེད་ཀྱི་འདུག་ཉི་མ་དང་པོ་ཉིན་མོ་དེ། ཨ་ནི་འདི་གི་བརྙན་ཐུང་ཞིག་ཆུང་ཆུང་ཞིག་ཡིན། ཨ་ནི་ལགས་སོ། ཨ་ནི་ཐུགས་རྗེ་གནང་གོ། ཁོ་ཚོ་མིང་སྐད་ཆ་དྲིས་མི་འདུག་འདི་ན་ཡོད་མེད་པ་ཤོད་ད། ཡོད་རེད། ད་ཁོང་རྣམ་པ་ཚོ་ད་ལྟ་ད་འདི་རེད། ད་ནང་ང་ཚོ་དབུ་མའི་ལམ་གྱི་ཚོགས་ཞུགས་བྱེད་མཁན་སློབ་ཕྲུག་གཞོན་སྐྱེས་ཚོ། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་རེད། ཨ་ནི་ཕྱི་ལོགས་ཀྱི་མཐོ་སློབ་ནས་ཕེབས་ཡོད། རྣམ་པ་ཚོ་ད་ཁོང་ཚོ་སང་ཉིན་གྱི་ལས་འགུལ་དེ་ག་འདྲ་ག་འདྲ་བྱེད་འོས་མེད་ཚང་མ། ང་ཚོ་དེ་ལ་ལས་རིམ་བཞི་མ་འདྲ་བཞི་གང་སླེབས་ར། ཨ་ནི་སྦེང་ལོར་ཡུ་ནི་ཝར་སི་ཊི་ལ་ང་ཚོ་སྐུ་ངོ་སྤྲོད་དགོས་རེད། དེ་ལ་འགྲོ། ཨ་ནི་དེ་ནི་སློབ་གྲྭ་གཞན་པ་ལ་འགྲོ་དགོས་འདུག་ཨ། ཕྱི་དྲོ་ང་ཚོ་རྒན་ལགས་ཁོ་རང་ཚོ་ལ་རོགས་པ་བྱེད་རོགས་ཞེས་ད་ལ་ནི་སྔོན་ནས་རེ་བ་ཞུས་ཡོད་རེད། ཏཱ་ལའི་བླ་མ་མཐོ་སློབ་ལ་ཚང་མ་བྱས། ཨ་ནི་ད་ལྟ་ཆ་ལ་ཡ་ཚང་མ་ཁྲ་རོག་རོག་བྱས་ནས་ནི་ང་ཚོ་བོད་པའི་གི་ཨིན་སི་ཊི་ཊུ་ཅིག་ན་འཛོམས་ཡ་གི་དམིགས་བསལ་གྱི་གཞོན་སྐྱེས་ཅང་ཕེབས་ཡོད་རེད། ང་རང་ཡིན་ནའི་གཞོན་སྐྱེས་དེ་ཨ་ནི་ང་དང་ངའི་ལས་རོགས་བསྟན་འཛིན་ཀུན་སྐྱིད་ལགས་རེད། ཨ་ནི་ང་རང་ཚོ་ཚང་མ་ཕར་ཚུར་ཅིག་ཁ་ལོ་འཚེར་སྣང་མེད་པའི་ཐོག་ནས་ཡོད། བཟང་པོ་ངང་ནས་ང་ཚོ་ཉི་མ་གཉིས་འདི་ལ་ང་རང་ཚོ་དེ་ལ་འཆར་གཞི་སྒྲིག་དགོས་ཤིག་སོ་རྣམ་པ་ཚོ་ཡིན་ན་སོ་སོ་ཁ་ཤས་ལ་ཡ་ཡིག་ཚད་འཁེལ་དུས་རེད། དམིགས་བསལ་ད་ལྟ་དེ་ནང་ལོགས་ལ་ཡ་ང་ཚོ་གུ་རུབ་ནང་ལ་དེ་རིང་རང་བཅུག་རེད། ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ནས་སློབ་ཕྲུག་དགུ་ཞིག་མཉམ་ཞུགས་བྱས་དུས་རེད། ཁོ་རང་ཚོ་ཡིག་ཚད་འཁེལ་དུས་རེད། དེ་ལས་དེའི་ནང་ལོགས་ལ་ཡ་ད་ས་གནས་མ་འདྲ་ཁག་ནས་གཞོན་སྐྱེས་སླེབས་ཡོད་ཙང་གཞོན་སྐྱེས་ཚོ་ཡིས་ང་ཅིག་གོ་ཐུར་བྱེད་དུས་ངའི་བསམ་པ་ལ་ཁྱེད་རང་ཚོ་གི་ཚོར་བ་ཚང་མ་མ་འདྲ་བ་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་ཏོག་ཙམ་ཨོག་ཝར་ཌི་ཕིལ་བྱེད་ཀྱི་ཡོད་རེད། ནི་ཕར་ཚུར་ཏོག་ཙམ་ནི་ཚང་མ་ཀ་ནེག་ཊེཌ་ཕིལ་སླེབས་ཀྱི་འགྲོ་བསམ་གྱི་འདུག་ར། བྱས་ཙང་ཉི་མ་གཉིས་འདི་ནང་ལོགས་ལ་ཡ་ད་ལྟ་སླེབས་དུས་ཙམ་པ་ལ་ག་རེ་བྱེད་ཀྱི་ཡོད་ན་ཅིག་འཚེར་སྣང་འགྲོ་ཤི་ར། འདི་ཚང་མ་གཡུག་ཡིག་ཚད་ཀྱི་སི་ཊེ་རེ་སི་ཚང་མ་གཡུག་ག་ནས་སླེབས་ཡོད་མེད་ཚང་མ་གཡུག་བྱས་ང་རང་ཚོ་ཉི་མ་གཉིས་འདི་ནང་ལོགས་ལ་དེ་ལ་དམིགས་ཡུལ་ཞིག་སླེབས་ཏེ་བོད་འགྲོ་གི་ད། གང་ཡིན་ཟེར་ན། ང་ཚོ་སྦེང་ལོར་ལ་ཡུ་ནི་ཝར་སི་ཊི་ཚང་མ་སོ་སོ་ཡིག་ཚད་དུས་ཚོད་དེ་ཏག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 ་ཞིག་བསྡད་ཀྱི་མི་འདུག་བྱས་ཙང་ཡང་ང་རང་ཚོ་གི་རེ་བ་རྒྱབ་པ་གཞིར་བཟུང་བྱས་ནས་སློབ་ཕྲུག་ད་ས་ཆ་ལོགས་ཀ་ལོགས་ཀ་ནས་ད་ད་ནི་དམིགས་བསལ་གྱི་ད་ལྟ་ང་ཚོ་མེང་ལོར་ནས་ཡོད་རེད། སྦེང་ལོར་ཡུ་ནི་ཝར་སི་ཊི་ནས་ཡོད་རེད། ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ནས་མཉམ་ཞུགས་བྱེད་མཁན་ཡོད་ར། ད་ང་ཚོ་མེང་ལོར་ནས་མཉམ་ཞུགས་བྱེད་མཁན་དེ་ཚོ་དེ་རིང་དགོངས་པ་མ་རག་རྐྱེན་པས་སང་ཉིན་ཞོགས་ཀས་སྔ་པོ་ནས་ང་ཚོ་སླེབས་ཡོད་རེད། དེ་དམིགས་བསལ་གྱི་ད་ལྟ་ང་ཚོ་ཆོག་མཆན་སྤྲད་རྒྱུ་རུ་ཆགས་བསྡད་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ཉི་མ་གཉིས་རིང་ལ། བོད་མི་སྒྲིག་འཛུགས་ར། བོད་མི་སྒྲིག་འཛུགས་ལས་བྱེད་ཚོས་བྱས་ད་ད་ལྟ་ལོ་དྲུག་པ་ཙམ་རེད། ཨ་ནི་ངེད་ཀྱི་ལས་ད་ལས་ཀ་ངོ་བོ་ལབ་པ་ཡིན་ན། གཙོ་བོ་ད་ངའི་ལས་ཀ་འདི་རེད། ད་བོད་ནང་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡོད་ར། བོད་ནང་ལ་གནས་ཚུལ་ག་རེ་ག་རེ་བྱུང་གི་ཡོད་མེད་ཚང་མ་ཨ་ནི་གསར་འགྱུར་གྱི་བརྒྱུད་ལམ་ཐོག་ལ་མར་པབ་ལིཤ་བྱས་དང་འདི་གཅིག་རེད། འདི་ནས་གཉིས་པ་འདི་ད་གཙོ་བོ་ང་ཚོ་ཨེཌ་ཝོ་ཀེ་སི་སེག་ཤན་ལ་ནི་གསར་པ་ཞིག་བཟོས་ཡོད་རེད། ཞུ་གཏུག་གང་ཡིན་ལབ་ན། ང་ཚོ་གཞོན་སྐྱེས་འདི་ཚོ་ད་དཔེ་གལ་ཆེན་པོ་བརྩི་གི་ཡོད་ར། གང་ཡིན་ལབ་ན་གཞོན་སྐྱེས་ཁྱེད་རང་ཚོ་ནེག་སི་ཇེ་ནེ་རེ་ཤན་ཆགས་ཀྱི་ཡོད་ར། ང་ཚོའི་གི་ད་བོད་ཀྱི་འཐབ་རྩོད་འདི་མུ་མཐུད་བྱེད་མཁན་ད་རྣམ་པ་ཚོ་ཆགས་བསྡད་ཡོད་ར། སྦེང་ལོར་དབུ་མའི་ལམ་ཚོགས་པའི་རྒྱུན་ལས་ཤིག་ཡིན། དབུ་མའི་ལམ་ཚོགས་པའི་རྒྱུན་ལས་ཤིག་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དཔལ་མོ་ཡིན། ཨ་ནི་ང་ད་ལྟ་སེན་ཇོ་སེབ་ཡུ་ནི་ཝར་སི་ཊི་ལ་BSc བྷ་ཡོ་ཊེག་བྱས་ཏེ། ཨ་ནི་ང་ཡང་སྦེང་ལོར་དབུ་མའི་ལམ་གྱི་ཨ་ནི་རྒྱུན་ལས་ཤིག་ཡིན། Lhamo, and I'm doing my B.Com first year in Dalai Lama College. ངའི་མིང་བསྟན་འཛིན་སྐྱིད་འཛོམས་ཡིན། ཨ་ནི་ང་ཏཱ་ལའི་བླ་མ་ཀོ་ལེཇ་ལ་འགྲོ་གི་ཡིན་པ་ཡ། ཐར་ཌི་ཡར་རེད། BA་བྱེད་ཡོད། ངའི་མིང་ལ་བསྟན་འཛིན་ལེགས་བཤད། ང་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ཀྱི་BCA སེ་ཀེན་ཌི་ཡར། ཚང་མ་ལ་དགོང་དྲོ། ངའི་མིང་ལ་ཚེ་ལྷ་མོ་རེད། ངའི་མིང་ལ་ཚེ་ལྷ་མོ་རེད། ང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ཨ་ནི་གློག་རིག་རིགས་ཀྱི་ལོ་རིམ་གཉིས་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་སྒྲོལ་མ་ཡིན། ང་ཕར་སི་ཊི་ཡར་རེད། སྐལ་བཟང་སྒྲོལ་མ་རེད། ང་ཕར་སི་ཊི་ཡར་ཏཱ་ལའི་བླ་མ་མཐོ་སློབ་ཏུ་ཉན། ང་BCA ཕར་སི་ཊི་ཡར་ཏཱ་ལའི་བླ་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྒྲོལ་མ་ཡིན། སེན་ཕི་ལོ་མི་ན་ནར་སིང་ཀོ་ལེཇ། ང་སེན་ཕི་ལོ་མི་ན་ཀོ་ལེཇ་ཨོཕ་ནར་སིང་GNM་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བུ་ལྷ་མོ་ཡིན། ཨ་ནི་ང་ཐར་ཌི་ཡར་GNM་ལ་འགྲོ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྒྲོལ་མ། ཨ་ནི་ཐར་ཌི་ཡར་སེན་ཕི་ལོ་མི་ན་ནར་སིང་ཀོ་རི། ཕུན་ཚོགས་བདེ་ཆེན། Saint Philomena's College of Nursing, third year. སྐལ་བཟང་ལྷ་མོ། ང་ཇོ་ཏི་ནར་སི་ཀོ་ལེཇ། སྐལ་བཟང་ལྷ་མོ་ཡིན། ང་ཇོ་ཏི་ནར་སི་ཀོ་ལེཇ་ནས་ཡིན། ཇོ་ཏི་ནར་སི་ཀོ་ལེཇ་ནས་ཡིན། ངའི་མིང་ལ་ཟླ་བ་ཆོས་བཟང་རེད། ཨ་ནི་ང་སེན་ཇོ་སེབ་ལ་ཨེམ་ཀོམ་བྱས། ངའི་མིང་བསྟན་འཛིན་པ་སངས། ཨ་ནི་ང་STCC་ལ་ཨེམ་ཀོམ་བྱས་བསྡད་ཡོད། ངའི་མིང་ལ་བྱང་ཆུབ་སྒྲོལ་མ་རེད། ཨ་ནི་ང་སེན་ཇོ་སེབ་ལ་ད་ལྟ་ཨེམ་ཀོམ་བྱས་བསྡད་ཡོད། སྟོད་གཞན་དུ་ཀོ་ལེཇ་ནས་རེད། ཨ་ནི་ང་BCA ཕ་ནལ་ཡར་བྱས་ཡོད། ངའི་མིང་ཐུབ་བསྟན་ཆོས་གྲུབ་ཡིན་ཡོ། ང་ཁྲི་སི་ཏུ་ཅན་དུ་ཨ་ནི་BBA། ངའི་མིང་ལ་བསྟན་འཛིན་དགྲ་ལྷ། ཨ་ནི་ང་ཁྲི་སི་ཏུ་ཅན་དུ་ཨང་དྲུག་པ། ངའི་མིང་བསྟན་འཛིན་ཟླ་འོད། ཨ་ནི་ང་ཁྲི་སི་ཏུ་ཅན་དུ་BBA་ཕར་སི་ཊི་ཡར། ངའི་མིང་ལ་བསྟན་འཛིན་ཐོགས་མེད། ང་ཁྲི་སི་ཏུ་ཅན་དུ་ལ་རེད། MSc Clinical Psychology། ངའི་མིང་ལ་བསྟན་འཛིན་དར་རྒྱས། ཨ་ནི་ང་ལོ་ཨ་ལ་ད་སི་ཊུ་ཌེན་ཊི་རང་མ་ཡིན་ར། ང་དམག་མི་ཡིན། ཨ་ནི་ད་ལྟ་གོང་གསལ་སླེབས་དེ་ཨ་ནི་ད་ལྟ་ཏིས་ཞིག་ཡུཐ་ག་ཅིག་རེད་འགྲོ་ཞིག་ལ་ས་ནོན་ཅིག་ང་པར་ཊི་སི་པེ་ཊི་བྱེད་ཞིག། ངའི་མིང་ལ་ཕུར་བུ་ཚེ་རིང་། ང་ད་ལྟ་Jain University ལ་ད་ལྟ་MSc་ནང་ལོགས་ལ་ཀམ་པུ་ཊར་སའེན་སི་བྱེད་དུ་ཡོད། ཨ་ནི་ད་ལྟ་སྐབས་སུ་བོད་ས་གནས་སྦེང་ལོར་དབུ་མའི་ལམ་གྱི་ཚོགས་གཞོན་ཅིག་ཆགས་འདུག། ངའི་མིང་ལ་པད་མ་དབང་ཆེན། ཨ་ནི་ང་དེ་ག་ལ་སྦེང་ལོར་ཡུཐ་ཧོས་ཊེལ་ནས་ར། ཨ་ནི་ང་IDYC་མེམ་བར་ཅིག་ཡིན། Hello everyone, my name is Sonam Stanzin. I am studying in BA first year. ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་དགའ་ཡིན། ང་ཏཱ་ལའི་བླ་མ་ཕར་སི་ཊི་ཡར་བི་ཀོམ། ངའི་མིང་ལ་དོན་གྲུབ་རྡོ་རྗེ། ང་བི་ཀོམ་ཕར་སི་ཊི་ཡར་གཅིག་ཡོད། ཨོ་ཁེ། ཚང་མ་ལ་སོ་སོ་ཆ་ཤུགས་ཆེ་ཟེར་དགོས་ན། ཨོ་ཁེ། དཔའ་མོ། དཔའ་མོ། ཨོ་ཁེ། ནོར་འཛོམས། ནོར་འཛོམས། གཉིས། ཟླ་བ་ཆོས་བཟང་། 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 ཨོ་ཁེ། ཟླ་བ་ཆོས་བཟང་། མ་ཧོམ། ཁོམ་པ་ཚང་མ། དེ། ཡག་པོ་གོ་མི་འདུག་སྐད་ཤུགས་ཆུང་ཆུང་ཚར་རེད། ཡག་པོ། གཡས་ལ་དེ་གཡས་དེ་རང་ཚང་མ་ར་གཡོན་ནས་འགོ་འཛུགས་ཡིན་མི་ཚང་། མི་འདུག། One, two, one, two, one. ལའིན་ཁ་ཐུག་ལ་པེ་རལ་ལའིན་དེ་ཡིན་ད། Stand up. པོ་ཤ་ན། ནམ་བར་1་ཚང་མ་ལེན་བྲིས་སི། ནམ་བར་1་ཚང་མ་ཤོག་ཁྱོད་ནམ་བར་1་འགྲུལ། ནམ་བར་དང་པོ་ཚང་མ་ལན་གཅིག་ལོ་གཅིག་ནམ་བར་གཉིས་པ་ཚང་མ་ལན་གཅིག་གུ་རུབ་གུ་རུབ། ཁོ་རང་ཚོའི་ངོ་སྤྲོད་ནས་བྱས། This side, number two, number one. དེ་ནང་ལ་ང་ཚོ་ཀོ་ཤན་ཆོས་འདོམས་ བ་18་བྲིས་ཡོད། 18 questions. So འདི་ནང་ལོགས་ལ་ག་བྱས་ལབ་ན། Number one ཚང་མ་དྲི་བ་བཏང་མཁན་དང་ལོ། Two ཚང་མ་ལན་རྒྱག་མཁན། ཡིན་ན་ཡང་ང་ཚོ་གཉིས་ཀྱིས་དེ་གཞས་བཏང་ན་བཞག་གི་ར། གཞས་དེ་སི་ཊོབ་བྱས་པ་དང་ནམ་བར་ཊུ་དེ་འདྲ་ཞིག་ཁྱེད་རང་ནམ་བར་དང་པོ་ར། དེ་འདྲ་སྐོར་ར་རྒྱག་དགོས། དེ་ནམ་བར་ཊུ་ཞིག་ཏོ། དེ་ལ་སི་ཊི་གཅིག་མུབ་ཞིག་གཅིག་གཅིག་ཤུགས་ཤིག་གོ་ཚོད་ས། གོ་ཚོད་ས་ཨིན་སི་ཊྲག་ཤན། ལན་རྒྱག་མཁན། ཡིན་ན་ཡང་ནམ་བར་ཝན་དང་པོ་དེ་གི་རོ། གྲངས་རིག་དང་པོ་གཅིག་འདུག་ར། ནམ་བར་ཝན་གི་མི་གཅིག་འདུག་ཟེར་རེད། That means ནམ་བར་ཊུ་གི་མི་གཅིག་ཕེབས་ནས་འདུག་ར། ཚང་མ་ལ་སི་ཊི་ཨེན་ཌི་ཚང་མ་ཚར་བ་བྱས་ད་ལོ། ནམ་བར་ཝན་ག་ཚོད་དྲི་བ་བཏང་མཁན། གཞས་གཅིག་སི་ཊོབ་བྱས་ལ་གཅིག་གཅིག་ཡར་མུབ་འགྲོ་ད། ནམ་བར་ཝན་ག་ཚོད་དྲི་བ་བཏང་མཁན། ཊུ་ག་ཚོད་ལན་རྒྱག་མཁན། What's a belief you had as a child? Smiling. Laughing. What's something you're thinking about right now? What's your most used emoji and why? What's the most used emoji and why? Anyone would come? Which one would be the funniest? What's the risk you took that you are glad you did? ད་ལྟ་ལ། Memorable for you. If you could life song, what theme would it be? Life ལ་theme. Hopefully energetic. What's the most embarrassing thing on your phone right now? If you had to eat only one food forever, what would you point out something that you used to say? Your go-to excuse, something that you འདི་ལན་གང་ཟག་དྲི་བ་བཏང་མཁན་དང་། འདི་ལན་རྒྱག་མཁན་དང་། What's the weirdest thing you have ever eaten? What's something you're bad at but still enjoy? Okay, yeah. What's the weirdest thing you have ever eaten? Do the kids. Why? If you were invisible for one day, what's the belief you had as a child that still influences you today? Okay, if you were could live in any time period, which one would you choose and why? Things you do. Entry Martin is it? Okay, if you could have a conversation with what's something you're curious about right now? What would you ask? If you could live in any time period, what's your most used emoji and why? ཁོང་ཚོ་དྲི་བ་བསྐུར་ཚར་ན་ཡར་མར་འགྲོ་ཡི་རེད། དྲི་བ་དང་པོ་དེ་གོ་ཆ་མ་འགྲོ་ཞིབ་ཅིག་ཡང་ཡར་གཞན་པ་དེ་མར་སླེབས་ཅིག་རེད། Okay, why? Because it was fun, it was exciting. Okay. Yeah. What's something you are curious about right now? Right now. Okay. What's your most used emoji and why? The laughing one. Oh, okay. Why? Because it's the neutral emoji. Okay. If your life had a theme song, what would it be? I don't know. Okay. What's the most embarrassing thing on your phone right now? If you could instantly become an expert at something useless, what would it be? རང་ལས་བྱེད་པ་སྐྱིད་པོ་ཆགས་སོང་། ང་གྲོགས་ན། ཅ་ལག་ཅིག་རང་ལ་ཡོད་མི་ཚང་མ་ཡོད་སྐོར་དང་འོ་དེ་ག་ནས་ཡོད་ས། ད་ནི་ཁྱེད་ཚོ་ཨ་ནི་རང་ཁ་ལག་ཁྱེད་ཚང་ཞིག་ལ་ཚང་། ཨ་ནི། མ་ཤོ་མ་ཁྱོད་རང་མ་ཤོ། What's something སེམས་ཅན་ཞིག་ཡོད། དེ་ཤེས་མོ་དང་མགྱོགས་ས་ཤི་སོང་ཡིན། རེད་པས། དེ་ཁྱོད་ལས་བྱ་ལ་ཨེགས་ཀིའུ་སི་ཀ་ཅི། Like go to excuse. Traffic འཛིན་གྲྭ་ལ། ཨ་ནི་ཁྱོད་རིགས་གཅིག་ལེན་ཡོད། ཁྱོད་you feel glad that you did it. Confusing one. ཨ་ནི་འདི། What's the belief you had as a child? What's the belief you had as a child? ཁྱོད་ར་སེ། ཐ་མི་ལ་ཁྱོད་ར་སེ། རང་ང་སེ་ད་དུང་ང་རང་ཅག་ཐ་ཡ་མ་ར། ད་ང་སྟོན་ད་ཡ་ད་ཡི་གེ་ད། ད་གི་ཁྱོད་རང་ཅག་མ་ད་ད་ང་མི་ང་མཉམ་ཞུགས་ཞུ་ཡིན་ན་ལ་ཡ་གུག་གི་བུ་མོ་ང་ཞུ་ཡིན་སྟོན་ད་ལ། གཅིག་རང་ལ་ཡོད་སོ་སོ་ཧ་གོ་ར་ཡ། མཚམས་མཚམས་གྲོད་ཁོག་ལྟོགས་དུས་ག་རེ་ནས་ཟ་ཟིག་ར་ཡ། འོ་ནི་ན་གཅིག་ཡོད་ར། ཨ་ལེ་ཨ་ནི་མཚམས་མཚམས་ཅི་ཀེན་དང་ཨོ་ཊི་ཟ་ཡོད་ར། ཅི་ཀེན་དང་ཨོ་ཊི། ཕ་རའི་བཏང་དུས་ཞིམ་པོ་ཡོད་ར་ཡ། ང་ཚོ་སེན་ཕི་ལོ་མེ་ནས་ཀྱི་མོ་རང་མིང་ཁ་ར་ཁ་ཐུག་ཅིག་གོ། པད་མ་ལགས་ཡིན་ད། དེ་ན་དྲི་བ་ཁྱེད་རང་ལ་དྲི་བ་18་འདུག་དེ་ན་སོ་སོ་ལ་ཨིན་ཊེ་རེས་ཊིང་ཚ་ཤོས་ག་རེ་མཐོང་། ག་རེ་རེད། What's your go-to excuse when you are busy? ག་རེ་རེད། གཉིས་ཤོར། Okay. The next, the green, the last question. དྲི་བ་18་questions འདུག་འདི་ནང་ལོགས་ནས་ཁྱེད་རང་ལ་most relevant ག་འདྲ་མཐོང་སྲིད་ན་ཨིན་ཊེ་རེས་ཊིང་ཚ་ཤོས་འདྲ། Out of 18 questions. ཁྱེད་རང་ལ་སྲིད་ན་ག་རེ་most used emoji? སོ་སྟོན་རྒྱུ། འཛུམ་སྟོན་དགོས་ཡིན་ཟེར་ཏེ་སང་ཉིན་ང་ཚོ་ཁོ་རང་སོ་སྟོན་དགོས་དེ་ཡིན་ད། དུ་བ་ཞིག་སྟོན་མ་སྟོན་ད་ལོ། I'm so sorry. གཞན་པ་ཡོད། ཁྱེད་རང་ཡིན་ད། ཧུ་ཅི་སྔོན་པོ་ཡིན་ད་ངས། Sorry, ང་སང་ཉིན་ནས་མིང་ཤེས་པ་བྱས་ད་ལོ། Okay, interesting one. ག་རེ་ཁྱེད་རང་གིས་བྱས། I have pictures of my friends. Okay. Doing weird stuff. Okay. གཞན་པ་པད་མ་དབང་ཆེན་ལགས། བྱུང་ར་གི་ད་དེ་མིང་ཤ་ཤུ་ཤི་ས་དེ་ཁོ་རང་མཉམ་ཞུགས་བྱས་དེ། ད་ཉི་མ་གཉིས་ནང་ལ་དེ་བྱས་ད། Okay. ད་མཉམ་ཞུགས་བྱེད་མཁན་ད་ལྟ་དེ་ནང་ལ་བུ་28་འདུག་ཡོད། ང་ཚོ་དེ་ན་དངོས་གནས་བྱས་ན་35་ཙམ་འདུག་ཡོད་རེད། སང་ཉིན་ཁ་ཤས་ཤིག་སླེབས་ཀྱི་ཡོད་ར། དེ་ནང་ལོགས་ནས་བུ་གཉིས་ཀྱི་ཡོད། ཀུན་མཁྱེན་ལགས་དང་ང་གཉིས་ལ། If you want to know. Yeah. Okay. སུ་ལ་རེད་ལབ་རོགས་བྱ་ལ་མིང་། ཨ་རིན་ཆེ་ཨ་རིན་ཆེ། Okay. The most embarrassing thing on your phone right now. On my phone. Okay. ཁ་དྲོ་ཡོད་ར། ཕོན་འདི་བསམ་བློ་ཡོད་བཏང་དགོས་ཡ། ང་ཕོན་ཡོད་ཕོན་ད་ལྟ་འདི་ནང་ལ་བཅད་པ་རྙིང་པ་དེ་འདྲ་ལ་འོ་ར་ཡ། ཁ་ལས་ཁ་ལས། སེ་ཤན་གཉིས་འགྲོ་ས། དེ་བརྒྱུད་ནས་ད་ཉི་མ་གཉིས་སླེབས་ལ་ཉི་མ་གཉིས་དེ་ནང་ལོགས་ལ་ང་རང་ཚོ་དེ་ནས་ཤེས་ཡག་གི་ཨེགས་པེག་ཊེ་ཤན་ག་རེ་ཡོད་ལབ་ཤོག་ར། དེ་དྲང་པོ་དྲང་བཞག་བྱས་ནས་རང་ཚོ་མིང་བྲིས་དགོས་མ་རེད། ཡང་ཁ་ཤས་མིང་བྲིས་ན་ཚ་ན་ཞིག་ར། ང་ཚོ་ཤོག་གུ་པཱས་བཏང་གི་སོ་སོ་གི་གཅིག་ཡོད་ན་འགྲིག་གི་རེད། གཉིས་ཡོད་ན་འགྲིག་གི་རེད། གསུམ་ཡོད་ན་འགྲིག་གི་རེད། ཁ་ཤས་ན་ཨེཊ་ཨེན་ ང་ཚོ་ཚང་མ་དེ་ཨེགས་པེག་ཊེ་ཤན་དེ་མིཊ་བྱེད་འདུག་བྱེད་མི་འདུག་ང་གཉིས་དེ་རིང་མ་ལྟ་གི་ཁྱོད་ཚོ་ཨེགས་པེག་ཊེ་ཤན་ག་རེ་འདུག་དེ་ལྟ། ང་གཉིས་དེ་བྱེད་ཐུབ་ས་རེད། ད་ནི་ང་ཚོ་གི་དེ་ལ་ཌི་ལི་ཝར་བྱེད་ག་ལེ་ར། ང་རང་ཚོ་གི་ཁྱོད་ཚོ་རྩ་ནས་ཨེགས་པེག་ཊེ་ཤན་ཅིག་ཡོད་རེད། ཁྱོད་ཚོ་ང་ཚོ་རྩ་ནས་ཨེགས་པེག་ཊེ་ཤན་ཅིག་ང་ཚོ་བོཐ་སའིཌ་ཡིན་ར། དེ་ཚང་མ་ཚང་མ་གི་ཅིག་ཨེ་ཅིབ་བྱས་དེ་གལ་ཆེན་པོ་ཆགས་དགོས་ར། དེ་ཡིན་དུས་རྣམ་པ་ཚོ་གི་ཤོག་བུ་དེ་ཁ་ལ་ཉི་མ་གཉིས་ཀྱི་ཟབ་སྦྱོང་དེ་ནང་ལོགས་ལ་ཡ་ཁྱེད་རང་ཚོ་རེ་བ་ག་རེ་ཡོད། ག་རེ་ཤེས་འདོད་འདུག་ཡིན་གཅིག་མིན་གཅིག་དྲང་པོ་དྲང་བཞག་བྱས་ནས་བྲིས་རོགས་བྱེད། གང་ཡིན་ཟེར་ན་མིང་ཞུ་གི་མ་རེད་ལེ།